གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམ་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། དེ་ཡང་མདོ་སྨད་ལྷོ་རྒྱུད་ཀྱི་ལྟེ་བ་རྔ་ཡུལ་ཇོ་ནང་བསེ་དགོན་གྱི་དགོན་བདག་ཟུང་གི་ཡ་གྱལ། མཁར་བླ་རབས་15་བ། མཁར་སྤྲུལ་བཀྲ་ཤིས་དོན་གོ་མཆོག་གི་འཁྲུངས་སྐར་ལ་རིས་མེད་སློབ་དཔོན་རྣམས་ཀྱིས་ཕུལ་བའི་ཤིས་ཚིག། དཔལ་རྒྱལ་བ་ཇོ་ནང་བའི་སྐྱབས་མགོན་རིན་པོ་ཆེ་མཆོག་སྤྲུལ་འཇིགས་མེད་རྡོ་རྗེ་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། སྐྱེས་བུ་གང་གི་ཉེར་འཚོའི་བར་ཆད་ཞི། རང་བཞིན་སྟོང་ཉིད་སྒྲུབ་ལ་མཐུ་དང་ལྡན། མཛད་འཕྲིན་འོད་སྣང་དཀར་པོས་ས་གསུམ་ཁྱབ། ཕུན་ཚོགས་སྡེ་བཞིའི་དཔལ་ལ་སྤྱོད་པར་ཤོག། རྔ་ཡུལ་ཇོ་ནང་བསེ་དགོན་གྱི་བསྟན་བདག་ཟུང་གི་ཡ་གྱལ། བསེ་མཆོག་སྤྲུལ་ཀུན་དགའ་ཕུན་ཚོགས་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། སྐྱེས་སྟོབས་རིག་པའི་ལང་ཚོ་རྫོགས་པ་ལ། ཤེས་བརྩོན་ཐོས་པའི་རྒྱན་གྱིས་རབ་སྒེག་པ། ཀུན་སྤྱོད་ལེགས་ཤིང་བྱམས་བརྩེའི་མཛོད་འཆང་བའི། མཆོག་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་བསུ། མགོ་ལོག་ལུང་སྔོན་དགོན་གྱི་དགོན་བདག་མཆོག་སྤྲུལ་ཧོང་ཀར་རྡོ་རྗེ་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། སྐུ་ལ་བཀྲ་ཤིས་ནད་མེད་ལང་ཚོ་རྒྱས། གསུང་ལ་བཀྲ་ཤིས་དོན་དམ་ཆོས་རྔ་ལྡིར། ཐུགས་ལ་བཀྲ་ཤིས་མཁྱེན་བརྩེ་ནུས་པ་རྫོགས། འཁྲུངས་སྐར་བཀྲ་ཤིས་ཆེན་པོས་ཀུན་དགེ་ཤོག། ནང་བཞུགས་སྐྱབས་མགོན་རིན་པོ་ཆེ་སྐལ་བཟང་བློ་གྲོས་རྒྱ་མཚོ་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། བསླབ་གསུམ་སྦྱང་བྱའི་བདག་ཉིད་སྨྲ་བའི་དབང་། རྒྱལ་བསྟན་འཛིན་སྐྱོང་སྤེལ་བར་ཟླ་བྲལ་བའི། དཔལ་ལྡན་བླ་མ་བཀྲ་ཤིས་དོན་གོ་མཆོག། སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་གྱུར་ཤོག། རྔ་ཡུལ་འབྲོག་དགེ་དགོན་གྱི་དགོན་བདག་ཟུང་གི་ཡ་གྱལ་སྤྲུལ་ངག་གི་དབང་ཕྱུག་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། འགྲོ་ཀུན་དགའ་བའི་དཔལ་ལྡན་སྤྲུལ་བའི་སྐུ། སྐྱེ་རྒུ་བསོད་ནམས་བཀྲ་ཤིས་དཔལ་མངའ་བ། གདུལ་བྱའི་དོན་གྲུབ་སྐུ་ཚེ་བསྐལ་བརྒྱར་བརྟན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མགོ་ལོག་ལུང་སྐྱ་དགོན་གྱི་དགོན་བདག་མཁར་སྤྲུལ་འཇམ་དབྱངས་སྦྱིན་པ་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། གང་སྐུ་མཚན་དཔེའི་ལང་ཚོ་ཅན། གང་གསུང་ལེགས་བཤད་སྣང་བའི་གཏེར། གང་ཐུགས་དམིགས་མེད་བརྩེ་བའི་མཛོད། མཁར་སྤྲུལ་མཆོག་གི་འཁྲུངས་སྐར་བསུ། རྔ་ཡུལ་འབྲོག་དགེ་དགོན་གྱི་དགོན་བདག་ཟུང་གི་ཡ་གྱལ་སྤྲུལ་ཆོས་སྐྱོང་སྐྱབས་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། ངེས་དོན་བསྟན་པའི་བདག་པོ་ཇོ་ནང་བས། བཀྲ་ཤིས་དགེ་སྤྱད་གཏེར་དུ་འཇོ་བ་རུ། ངེས་དོན་གཞན་སྟོང་དབུ་མའི་གོ་ཆ་མཆོག། རྟག་ཏུ་བགོ་བའི་ངོ་བོར་ཞབས་བརྟན་ཤོག། ཧི་མ་ལ་ཡའི་རིག་མཛོད་ཁང་གསར་འཛུགས་གནང་མཁན་གྱི་དབོན་སྤྲུལ་ཚེ་རིང་རྡོ་རྗེ་མཆོག་གིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། གྲོགས་ཁྱེད་ཉ་གང་ཟླ་བ་བཞིན། བསོད་ནམས་དཔལ་གྱིས་ཕྱུག་པ་དང་། འཁྲུངས་སྐར་བཀྲ་ཤིས་ཉིན་བཟང་ལ། མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ། མཚོ་སྔོན་དགེ་འོས་སློབ་ཆེན་གྱི་དགེ་རྒན་ཆེན་མོ་གུར་མགོན་སྐྱབས་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། ཚུལ་ཁྲིམས་བདུད་རྩིས་ལེགས་པར་འཚོ་ཞིང་གཞེས། ལེགས་པར་བཤད་པ་རོ་བརྒྱའི་དགའ་སྟོན་སྦྱིན། མཆོག་སྤྲུལ་དམ་པ་བསྟན་པའི་མཛེས་རྒྱན་མཆོག། འདུས་པ་རྒྱ་མཚོའི་མགོན་དུ་རྟག་བཞུགས་ཤོག། མཁས་དབང་ལྡོང་ནོར་བདེ་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། རྒྱལ་ཀུན་འཕྲིན་ལས་ཡིད་བཞིན་འཁོར་ལོ། ཚེ་བཞིན་དགའ་མ་སྟོན་ཟླའི་མདོག། སྲིད་ཞིའི་ལེགས་ཚོགས་བཀྲ་ཤིས་དོན་འཕེལ། ལྷ་དང་སྤྲང་གྲོང་ཚོགས་བཅས་ཀྱིས། མཆོག་སྤྲུལ་དམ་པའི་སྐུ་ཚེ་རབ་བརྟན། བྱ་སྒྲུབ་ལྗོན་བཟང་ཁོ་ལག་རྫོགས། བསྟན་དང་འགྲོ་བའི་བསོད་ནམས་དཔལ་དུ། གསང་གསུམ་འོད་སྟོང་འབར་གྱུར་ཅིག། རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་དམ་པ་ལྡོང་ཡོན་ཏན་རྒྱ་མཚོ་མཆོག་གིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། འཆི་མེད་ཚེ་ཡི་ལྷ་མཆོག་རྣམ་གསུམ་དང་། ཡེ་ཤེས་སྤྱན་ལྡན་སྲུང་མའི་ཚོགས་རྣམས་ཀྱིས། མི་ཤིགས་རྡོ་རྗེའི་འོད་ཞགས་འབུམ་སྤྲོས་ཏེ། མཆོག་སྤྲུལ་སྐུ་ཚེ་གཡུང་དྲུང་བཤེས་སུ་སྒྲུབ། དཔལ་རྒྱལ་བ་ཇོ་ནང་བའི་དགེ་བཤེས་ཆེན་མོ་དངོས་གྲུབ་དཔལ་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། བསོད་ནམས་རྡུལ་མང་བརྩེགས་པའི་ས་འཛིན་སྤོར། གཟུགས་སྐུའི་མེ་ཏོག་སྨིན་པའི་དུས་བཟང་ལ། སྐུ་ཚེ་བསྐལ་བརྒྱར་ཞབས་པད་བརྟན་པ་དང་། མཛད་འཕྲིན་མཐར་རྒྱས་ཡོང་བའི་འཁྲུངས་སྐར་བསུ། དགེ་བའི་བཤེས་གཉེན་ཆེན་མོ་ལི་ཐང་རབ་གསལ་ལགས་ཀྱིས་མཁར་སྤྲུལ་བཀྲ་ཤིས་དོན་གོའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། མང་ཐོས་སྣང་བ་དཀར་པོའི་ཐུགས་རྒྱུད་གསལ། ལེགས་བཤད་བདུད་རྩིའི་བསུང་ཞིམ་ལྗགས་ལ་འཁྱིལ། ཡོངས་མཚན་དཔེ་གསར་བ་སྐུ་ལ་སྤྲས། མཆོག་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་བསུ། སེར་བྱེས་ལྷ་རམས་པ་དགེ་བཤེས་ཚུལ་ཁྲིམས་ལགས་ཀྱིས། མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། ཀུན་གསལ་ཉམས་དགའི་ཟླ་བའི་དཀྱིལ་འཁོར་ལས། མ་རིག་མུན་སེལ་འོད་སྟོང་རྣམ་པར་བཀྲ། ཐར་ལམ་ཤེས་པ་སྩོལ་མཛད་སྟོན་ཀ་མཆོག། སྲིད་མཐའི་བར་དུ་མཛད་འཕྲིན་མཁའ་མཉམ་ཤོག། བཀའ་བཅུ་རབ་འབྱམས་པ་ངག་དབང་བཀྲ་ཤིས་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། མཁྱེན་པའི་ཡེ་ཤེས་རྒྱུད་ལ་བཀྲ་བ་ཡིས། དགེ་ལེགས་ཤིས་པའི་མཚན་མ་མངོན་དུ་གྱུར། དོན་གཉིས་སྒྲུབ་ལ་ངལ་བ་མི་མངའ་བའི། རྒྱ་ཆེན་འཕྲིན་ལས་ཁོ་ལག་ཡོངས་སུ་རྫོགས། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་རྨ་ར་ཀུན་བཟང་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། ཆོས་རིག་ཉི་ཟླ་རྩེན་པའི་ངོ་མཚར་གྱི་འོད་སྣང་། ལུགས་གཉིས་གཟི་བྱིན་འབར་བའི་དཔྱིད་དཔལ་དུ་མཛེས་པའི། བསིལ་ལྡན་ཞིང་གི་སྣོད་བཅུད་དགེ་ལེགས་སུ་བྱེད་པར། བཀྲ་ཤིས་དོན་ཀུན་འགྲུབ་པའི་ཁོ་ལག་དེར་རྒྱས་ཤོག། རྒྱལ་བ་བཀའ་བརྒྱུད་པའི་གྲུབ་མཐའ་འཛིན་མཁན། མདོ་ཁམས་ཡུལ་གྱི་སྙན་ངག་སྨྲ་བ་ལྡོང་རིན་པོ་ཆེས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། རྣམ་དག་རྒྱལ་གསུང་གླང་པོ་ཁྲོས་པའི་གནས། དངོས་སྟོབས་རིགས་པའི་མཚོན་འཁོར་ལེགས་ཐོགས་ཏེ། རྒོལ་ངན་བདུད་ཀྱི་སྤ་གོང་ཇོ་ནང་བའི། མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་བསུ། རྔ་ཡུལ་བདུད་ཕུ་དགོན་མཁན་ཆེན་དཔལ་ལྡན་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་སྐྱེས་སྐར་ལ་ཕུལ་བའི་ཤིས་ཚིག། འགྲོ་བའི་བདེ་སྐྱིད་རྒྱལ་བའི་བསྟན་ལ་རག། བསྟན་པ་གནས་མིན་བསྟན་འཛིན་སྐྱེས་བུར་རག། དེ་ཕྱིར་མཆོག་སྤྲུལ་མང་གིས་མཚན་ཅན་གྱི། ཞབས་པད་བརྟན་ཅིང་བཞེད་དོན་ལྷུན་གྲུབ་ཤོག། ཇོ་ནང་དགེ་བཤེས་བློ་ཆོས་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། རྨད་བྱུང་བཀྲ་ཤིས་འདོད་དགུ་ཡོངས་སྩོལ་བའི། ལྷག་པའི་ལྷ་མཆོག་ཀུན་གྱི་གཟི་བྱིན་གྱིས། བཞེད་དོན་ལྷུན་གྲུབ་བསྟན་སྤྲུལ་ཁོ་ལག་རྫོགས། མཆོག་སྤྲུལ་དམ་པའི་འཁྲུངས་སྐར་ཤིས་གྱུར་ཅིག། དཔལ་རྒྱལ་བ་ཇོ་ནང་བའི་གཞན་སྟོང་བགྲོ་གླེང་གི་ཚོགས་གཙོ་དམ་པ་མཁན་པོ་ཨ་བཟང་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། སྐྱེ་དང་སྐྱེ་བའི་འཕྲེང་བ་ཀུན་ཏུ་སེ་དགོན་བསྟན་པའི་མངའ་བདག་ཆེ། བསླབ་གསུམ་རྒྱན་གྱིས་ཀུན་ནས་མཛེས་པའི་དགེ་སློང་སྡེ་སྣོད་འཛིན་པ་ཆེ། སྒོ་གསུམ་གཞན་ཕན་འགྲོ་ལ་སྩོལ་བའི་མཁར་ལ་གོང་མའི་ཡང་སྤྲུལ་ཆེ། མཛའ་བཟང་མཐར་རྒྱས་སྐུ་ཚེ་ཡུན་བརྟན་དགེ་ལེགས་འབུམ་གྱི་སྣང་བ་སྩོལ། མགོ་ལོག་དྭ་བྲག་དྭ་ཕྲུག་སློབ་གྲྭའི་གླིང་གཙོ་ཐུབ་བསྟན་ཉི་མ་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། སྤྲུལ་དམ་པ་བཀྲ་ཤིས་སྟོན་ཀ་ལགས། སེམས་དད་པའི་ངོས་ནས་བླ་མ་ཡིན། ཡིད་བརྩེ་བའི་ངོས་ནས་དད་ས་ཡིན། ཁྱེད་སྐུ་ཚེ་བརྟན་པའི་སྨོན་ལམ་འདེབས། རྩེ་དགོན་རིག་གནས་སློབ་གླིང་གི་སློབ་གཙོ་དམ་པ་མཁན་ཀུན་དགའ་ཚོགས་མཆོག་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། ལོག་སྒྲུབ་མུན་པ་ཟ་བའི་ཉིན་བྱེད་ཟླ་བ། ཐུགས་བསྐྱེད་སྤྲིན་དཀར་གསེབ་ལས་མངོན་འཕགས་ཏེ། བརྩེ་ཆེན་འོད་ཀྱི་དྲ་བ་འགྱེད་པའི་བརྡར། འགྲོ་ཁམས་དྭངས་པའི་མཚོ་ལ་ལང་ཚོ་སྦྲུམ། གངས་ལྗོངས་རྩྭ་ཐང་བུ་མོའི་སློབ་གྲྭའི་གླིང་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། རིགས་ཀྱི་ཆེ་བའི་ས་འཛིན་མཁར་འཕགས་ཀྱང་། ཐུགས་རྗེའི་ཆུ་རྒྱུན་དམའ་བའི་གཞུང་ལ་འབབ། ཕན་བདེའི་སྐྱེད་ཚལ་རྟག་ཏུ་སྤྲོ་མཛད་པའི། བཤེས་གཉེན་ནོར་འཛིན་དབང་པོའི་རྒྱལ་གྱུར་ཅིག། གསེར་རྟ་རྫོང་ཀུན་ཕན་ལས་རིགས་ལག་རྩལ་གསོ་སྦྱོང་ལྟེ་གནས་ཀྱི་གླིང་གཙོ་པདྨ་རྡོ་རྗེ་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། ཉམས་ལེན་རྟོགས་པ་ཟབ་མོའི་རྒྱལ་བསྟན་འཛིན་པའི་བསྟན་སྐྱོང་ཆེད། བདེ་གཤེགས་སྙིང་པོའི་དགོངས་པ་ཟབ་མོ་སྤེལ་མཁས་བསྟན་སྐྱོང་ཆེད། ལུགས་གཉིས་ཟུང་གི་རྒྱལ་བསྟན་འཛིན་ལ་སྤེལ་མཁས་བསྟན་སྐྱོང་ཆེད། སྐུ་གསུང་ཐུགས་ཀྱི་མཛད་འཕྲིན་རྒྱས་པའི་བཀྲ་ཤིས་བདེ་ལེགས་ཆེ་ལ་ཞུ། ཀླུ་ཆུ་རྫོང་བོད་ཡིག་སློབ་ཆུང་གི་གླིང་གཙོ་ཐུབ་བསྟན་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། ཕུན་ཚོགས་མཚན་དཔེའི་དཀྱིལ་འཁོར་རྣམ་པར་བཀྲ། རྨད་བྱུང་ལེགས་བཤད་འོད་ཀྱི་ཤེས་པ་ཅན། དོན་གཉིས་ལྷུན་གྲུབ་འགྲོ་དོན་མཁའ་ལ་ཁྱབ། ཀོ་རིག་འོད་སྣང་འབུམ་འགྱེད་ཀུན་ནས་རྒྱལ། རྔ་བ་རྫོང་སྐལ་བཟང་མེ་ཏོག་བྱིས་སྐྱོང་ཁང་གི་གླིང་གཙོ་བློ་བཟང་ལགས་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། འཇིག་རྟེན་དགེ་བའི་གཙུག་རྒྱན་དང་རིས་མེད་རྒྱལ་བསྟན་ལྷ་ལམ་སོགས། ས་སྟེང་ལུས་ཅན་སྙིམ་པའི་སོར་ཆུ་བཞིན་འཚོ་བའི་སྐལ་བཟང་ཤར། སི་ཁྲོན་རྔ་བ་འཛོམས་སྐྱིད་ཀྱིས་མཁའ་སྤྲུལ་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། བྱམས་བརྩེའི་ལི་ཤིའི་དྲི་བསུང་འཐུལ་བའི་གདུགས། ཉམ་ཆུང་འབངས་མིའི་དབུས་ན་རྟག་ཏུ་གསལ། ཐུགས་བསྐྱེད་སྟོང་གི་ཟླ་བའི་ཟེགས་མ་འབུམ། མགོན་མེད་སྐྱེ་འགྲོ་ཡོངས་ལ་ལྷོད་ཀྱིས་འབབ། སི་ཁྲོན་ཞིང་ཆེན་རྔ་བ་བཀྲ་ཤིས་ལགས་ཀྱིས་མཁའ་སྤྱོད་བཀྲ་ཤིས་སྟོན་ཀའི་འཁྲུངས་སྐར་ལ་ཕུལ་བའི་ཤིས་ཚིག། དད་གཏོང་སྤྲོ་དགའི་འཛུམ་ཆུང་གདོང་ན་མངོན། ལག་སོར་མེ་ཏོག་སྤྱི་བོའི་རྩེ་ན་བཞད། མགྲིན་པའི་ཁོང་ནས་རུས་པའི་མཆོད་སྦྱིན་སྐྱེས། ཁྱེད་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་གྱུར་ཅིག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེ་བོའི་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་ཆོས་འབྱོར་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།